ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། དེ་རིང་ཕྱི་ལོ་2025ཟླ་བ་6པའི་ཚེས་4གི་ཉིན་མོ་དེ་ལ་ཡ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྡོ་རྗེ་གླིང་གི་གཏན་སློབ་ཀྱི་སློབ་ཟུར་ཚོགས་པ་དང་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ། ད་ག་ནང་བཞིན་གྱི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་བཅས་ནས་མགོན་པོ་གང་ཉིད་མཆོག་སྐུ་ཚེ་མི་འཇིགས་རྡོ་རྗེ་འཆང་གི་ངོ་བོ་བསྟན་ཕྱིར་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་ཡང་དེ་རིང་སྔ་དྲོ་ཕྱག་ཚོད་8དང་ཕྱེད་ཀ་ཙམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་པོའི་ཕོ་བྲང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཁག་ནས་སྤོས་སྣེས་སྤྱན་འདྲེན་གཟབ་རྒྱས་ཞུས་པའི་ཐོག་བཞུགས་ཁྲིར་ཞབས་སོར་བདེ་བར་འཁོད་མཚམས། བརྟན་བཞུགས་དངོས་གཞི་དབུ་འཛུགས་ཀྱིས་མཎྜལ་དང་འབུལ་རྫས་འདེགས་འབུལ་ཞུས་སོང་། བརྟན་བཞུགས་སྐབས་བཀའ་བློན་ཁྲི་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་རྡོ་རྗེ་སློབ་དཔོན་གནང་ཡོད་པ་དང་། དེ་བཞིན་མཁན་བླ་སྤྲུལ་དགེ་འདུན་འདུས་པ་རྒྱ་མཚོ་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཟུར་བློ་བཟང་སེང་གེ་མཆོག་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པ། ཕྱི་ནང་གི་དད་ལྡན་མང་ཚོགས་སྟོང་ཕྲག་བརྒལ་བ་ནས་ལྷན་ཞུགས་གནང་ཡོད་པ་རེད། ཟི་ལིང་ལ་ཡར་སྐྱེས། ལྷ་སའི་ཇོ་བོའི་སྐུ་མདུན་ལ་ཨ་ནི་མི་མཁན་པོ་དང་སློབ་དཔོན་ཡོངས་འཛིན་རྣམ་པ་གཉིས་ཡོད་རེད། གང་ལྟར་རྟེན་གྱི་གཙོ་བོ་རུ་དེ་ཇོ་བོའི་སྐུ་དེ་ཡིན་དེ་བཞུགས་བྱས། ཨ་ད་འདུག་སེ་ནི་དགེ་ཚུལ་སློང་གི་སྡོམ་པ་བླངས། ཨེ་ནི། ལོ་མ་གཞི་ཁྱེད་རང་ཚོ་ལབ་ཡོད་རེད། ཁ་ལོ་གཅིག་ཞིག་ང་གཉིད་ལམ་ལ་ཡ། ཨེ་ནི། བཅོམ་ལྡན་འདས་ཤཱཀྱ་ཐུབ་པ་གསོན་པོ་རང་དབུས་དེ་འདུག་ཨེ་ནི། དེའི་གྲལ་མ་འདུག་སེ་ཡོད་པའི་ནང་ལ་ང་རང་བསྡད་ཤག་ཨེ་ནི་བཅོམ་ལྡན་འདས་ཀྱིས་ང་ཡར་ཤོག་གསུང་གི། ཨེ་ནི་ངས་ཡར་ཕྱིན་བྱས། དཔེ་གུས་ཞབས་ཆེན་པོ་བྱས་ནས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཡར་བཅར་ནས། ཨེ་ནི། ཡི་གེ་བཅོམ་ལྡན་འདས་ཀྱི་དྲུང་ལ་ཡར་སླེབས་པའི་སྐབས་ལ། བཅོམ་ལྡན་འདས་ཀྱིས་དཔེ་དེ་ང་དཔེ་བྱུག་བྱུག་གནང་བྱས། བྱམས་པོ་ཞེ་པོ་ཅིག་གནང་བྱུང་། དེའི་ཚོར་བ་རུ་དེ་སེམས་ནང་ལ་ཞེ་པོ་ཅིག་སླེབས་བསྡད་ཤག་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བས་ད་བོད་ཀྱི་གདུལ་བྱ་ལ་ཡ་འཛིན་གྱི་ཡོད་པ་ཅིག་གསལ་པོ་ཞེ་པོ་ཅིག་བྱུང་། ཨེ་ནི་ངས་ཞིག་གི་བསྟན་པ་རྒྱས་པའི་སྨོན་ལམ་རུ་ཅིག་བཏོན་བྱས་པ་ཡིན། ང་རང་དཔེ་སེམས་ཞེ་པོ་ཅིག་གི་འདི་བྱུང་། ད་བསྟན་པའི་ཞབས་འདེགས་སྒྲུབ་བསམ་པ་རུ་ཅིག་གི། ཨེ་ནི་གང་ལྟར་དཔེ་སངས་རྒྱས་ཀྱི་བསྟན་པ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་འདི་ཡོངས་རྫོགས་བསྟན་པའི་ཉིང་ཁུ་འདུས་བྱས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་བསམ་བློ་རུ་འཁོར་བྱས་ངས་སྐྱབས་སུ་མཆི། བཅོམ་ལྡན་འདས་ཀྱིས་དཔེ་ང་བྱམས་པོ་ཞེ་དྲག་གནང་བྱུང་། ཁྱེད་རང་གང་ལྟར་སེམས་ཤུགས་སྐྱེ་ཡ་འདི་དཔེ་འགྲིག་ཤག་ཟེར་ནས་བསྔགས་བརྗོད་ཆེན་པོ་གནང་བྱུང་། ཨེ་ནི་ང་རའི་སེམས་ལ་དགའ་པོ་ཞེ་པོ་བྱུང་། ཨེ་ནི་བཅོམ་ལྡན་འདས་ལ་འབུལ་བ་ཕུལ་ཡག་ག་ཡོད་ན་བསམ་ནས་ངས་ཨམ་ཕྲག་བསྔོགས་པས་ནི་ཨམ་ཕྲག་ནང་ལ་ག་གེ་མི་འདུག་ཅོག་ལེ་ཊི་ཅིག་འདུག་ཨེ་ངས་བཅོམ་ལྡན་འདས་ལ་ཡ་བཀའ་དྲིན་གཏང་རག་ལ་ཅོག་ལེ་ཊི་ཕུལ་ཡིན། བཅོམ་ལྡན་འདས་མཉེས་པོ་ཞེ་པོ་ཅིག་གནང་གི། དེ་འདྲ་ཅིག་གི་གཉིད་ལམ་དེ་ཅིག་ངོ་མཚར་སྐྱེ་ཡག་རེ་ཅིག་རེད། ང་རའི་ངོས་ནས་བཅོམ་ལྡན་འདས་ལ་ཡང་དད་པ་རྩེ་གཅིག་ཡོད་ལ། བཅོམ་ལྡན་འདས་ཀྱིས་དཔེ་རྗེས་སུ་བཟུང་ཡག་གི་དཔེ་རྟགས་མཚན་རེ་བ་དཔེ་འཆུག་པ་མེད་པ་ཅིག་གི་འདུག་བྱུང་། ངས་ཞིག་ཨེ་ནི་བསྐྱར་ཟློས་ཡང་ཟློས་མང་པོ་ཞུ་ཡག་གང་ཡང་མི་འདུག་ད་གང་ལྟར་ང་རང་ཚང་མ་ལོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། ཨེ་ནི་དེ་རིང་ཁ་སང་དུས་ཚོད་མ་བསྟན་པ་ཉམས་པའི་ཕྱོགས་རུ་དེ་འདུག་སེ་འགྲོ་གི་ཡོད་རེད་དེ། ཡིན་ནའི་ཅིག་བསྟན་པ་ཡང་སླར་གསོ་བྱེད་ཡག་གི་གོ་སྐབས་ཅིག་སླེབས་ཀྱི་འདུག་ག་སྔ་མོ་ཨེ་ནི་ནང་པའི་ཆོས་མ་དར་སའི་ལུང་པ་ཅིག་གི་ཆོས་ལ་ངོ་རྒོལ་བྱེད་མཁན་དེ་འདྲས་ཀྱིས་གཞི་ནས་ཅིག་གི་ནང་པའི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་བསྡད་ཀྱི་འདུག་ག་ཨ་ནི་ངས་འདིའི་དེ་ཐོག་ལ་ཞབས་འདེགས་ཕྲན་བུ་ཕྲན་བུ་སྒྲུབ་ཐུབ་ཀྱི་འདུག་བྱས་ནས་ད་ག་ར་ང་རང་ཚོ་ཚང་མ་ལོ་ཅིག་མི་ལུས་ཐོབ་པའི་ཨ་ནི་ རིང་དེ་ལ་ཡ་ཨ་ནི་ཅིག་དཀའ་ངལ་མང་པོ་བརྒྱུད་པའི་འོག་ནས་བསྟན་པའི་ཞབས་འདེགས་སྒྲུབ་ཡག་གི་གོ་སྐབས་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་ཚང་མ་ལོག་གི་ང་རའི་ངོས་ནས་ཆ་བཞག་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ཞོགས་ཀས་གཉིད་སད་པ་དང་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་སྒོམ། ཨེ་ནི་ཉིན་རེ་ཉིན་རེ་བའི་ངོས་ནས་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བའི་ཐོག་ནས་མི་ལ་ཡང་ཕན་ཐོགས་གང་འཚམ་ཡོང་ཐུབ་པ་ཤོག་བསམ་པ་དེའི་བསམ་བློའི་ཐོག་ནས་མི་ཚེ་སྐྱེལ་གྱི་ཡོད། ཁྱེད་རང་ཚོས་དེ་ག་ནང་བཞིན་ཅིག་ད་ག་ད་ད་ག་སོ་ཞིག་རེད། ད་ཧམ་པ་བཤད་པས་ད་འགྲིག་གི་མ་རེད་ལ། ཧམ་པ་རེད་མ་རེད། ཁྱེད་རང་ཚོ་ཚང་མ་ལོ་དེ་ངའི་ད་སློབ་མ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ངས་ཅིག་ད་ག་འདྲས་ཉམས་ལེན་བྱེད་ཀྱི་ཡོད་པ་དང་བསམ་བློ་ག་འདྲས་གཏོང་གི་ཡོད་པ་དེ་ཡིན་དེ་ཁྱེད་རང་ཚོ་མཉམ་དུ་ལ་གོ་བསྡུར་བྱས་བགྲོ་གླེང་བྱས། ད་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ངས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་ཅིག་གི་དམིགས་རྣམ་བསྐྱང་ཡག་རོ་ག་འདྲ་ཞིག་ཡོད་པ་དེ་ཚོ་འདྲ་ཁྱེད་རང་ཚོས་དཔེ་རུ་བླངས་ནས་ཉིན་རེ་བཞིན་དུ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཡག་པོ་སྒོམ་ཤོག་ཨ། ཨ་ནི་གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ད་རིང་གི་ང་ཚོ་བརྟན་བཞུགས་དེ་རྡོ་རྗེ་གླིང་གཏན་སློབ་ཀྱི་སློབ་ཕྲུག་ཟུར་པ་རྣམ་པ་ཚོ་གིས་གནང་གི་ཡོད་རེད། ད་དམིགས་བསལ་གྱི་ད་ཁོང་ཡིན་ན་ད་ད་ལྟ་བར་དུ་ང་ཚོ་བོད་མི་མང་གི་ཆེད་དུ་རེད། ལྷག་པར་དུ་ད་ལྟ་འཛམ་གླིང་སྤྱི་ཡོངས་ཀྱི་ཆེད་དུ་ཁོང་གིས་འདི་འདྲའི་སྐུ་ལས་སྐྱོན་གནང་གི་ཡོད་རེད། དེ་གི་gratitude, sense of gratitude འདི་དཔེ་ཤུགས་ཆེན་པོ་རེད་སོ། ཏན་ཏན་ཁོ་རང་ཁོང་གི་ཨ་ནི་གསུང་བའི་ཞལ་གསུང་ཨ་ནི་ང་ཚོ་བོད་པ་ཚང་མས་ཀྱི་ཨ་ནི་གནང་དགོས་ཡ་དེ་ལྷག་པར་གལ་ཆེན་པོ་རེད་ཤག་ད་ལྟའི་ཆ་ལ་ཨ་ནི་ང་ཚོ་ཚང་མ་འཆམ་མཐུན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་འདི་ཚོར་སྣང་ཅིག་བྱུང་སོང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བྱམས་པ་ཆོས་འཕེལ་ཡིན། ད་ལྟ་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་ཡིན། ང་ཚོ་ད་ལྟ་དེ་ཡ་ཚོགས་པ་གསུམ་ལས་གྲུབ་པའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ད་ང་ཚོ་དེ་དེ་རིང་དཔེ་སྐལ་པ་བཟང་པོ་དང་ཡག་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། སྤྱིར་བཏང་བརྟན་བཞུགས་འདུག་སེ་ག་ལབ་རེད། ཞལ་བཞེས་ཐོབ་པ་དང་ལམ་སེང་ཁོ་རང་ང་ཚོས་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ཡོད་པའི་མཆོད་རྟེན་ཁག་ལ་སྐུ་དཀར་གསོལ་ཡ་རེད། ལྷག་པར་དུ་ག་ཅི་ལབ་པ་ཡིན་པ་ཡིན་ན། གནས་ཆུང་གི་བཀའ་ལུང་ཕེབས་པ་ནང་བཞིན་བྱས་བྱས་ནས་ཨ་ནི་ཡི་དེ་བོད་ཀྱི་ས་མཚམས་ད་ལྟ་རྣ་སྟོད་ལ་རེད། ཨ་ནི་ལ་དྭགས་རེད། འདི་ནས་མ་ལ་ཨ་ནི་སྲོག་བླུ་ཚེ་ཐར་ཡིན་པ་ཡིན་ན་ཡང་ག་ད་ཚོགས་པ་གསུམ་གྱི་ངོས་ནས་ཀྱི་དཔེ་མང་པོ་ཅིག་ཐུན་མོང་ཐོག་ནས་འདུག་སེ་ཕུལ་བ་དང་འདི་རེད། ཨ་ནི་ལྷག་པར་དུ་ནིའུ་ཡོག་དང་ནིའུ་ཇར་སི་ལྟ་བུ་མཚོན་པ་ཡིན་པ་ཡིན་ན་ཁ་སང་ལོ་གསར་པ་ནས་བྱས་བྱས་ང་ཚོས་རེས་གཟའ་ལྷག་པ་ནམ་ཡིན་ལ་ཨ་ནི་རིན་པོ་ཆེ་དང་ཆོས་ཚོགས་ཁག་ཚང་མ་གདན་འདྲེན་ཞུས་བྱས་ང་ཚོས་སྒྲུབ་བཤད་འདུག་སེ་བྱས། འདིར་ཚུར་སླེབས་ཚར་བའི་རྗེས་འདི་ལ་ང་ཚོས་ག་ཅི་ལབ་པ་ཡིན་པ་ཡིན་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྡོ་རྗེ་སློབ་དཔོན་གཙོ་བོ་དང་ཀིརྟི་ཚང་རིན་པོ་ཆེ་རེད། ཆོས་འཁོར་རིན་པོ་ཆེ་རེད། འདི་ནང་བྱས་བྱས་ནས་ཨ་ནི་རྣམ་རྒྱལ་གྲྭ་ཚང་དབུ་བཞུགས་ཀྱིས་མཚམས་པ་བྱས་བྱས་སྒྲུབ་བཤད་དེ་ཚང་མ་ལ་དཔེ་མི་སྲིད་ཡག་པོ་བྱུང་སོང་ཞུ་ཡིན། གོ་སྒྲིག་བྱེད་མཁན་ཚང་མ་ལ་མཐུན་པོ་ཨ་ནི་ཚང་མའི་རེ་བ་དང་དམིགས་ཡུལ་དང་པོ་གང་བསམ་པ་ལས་ལྷག་པ་ཅིག་ད་ཉི་མ་མང་པོ་ཟླ་བ་རེ་འདི་འདྲའི་དཀའ་ལས་བརྒྱབ་སྟེ་དཀའ་ལས་བརྒྱབ་ཅིག་བྱས་པའི་སྐབས་དུ་ལ་འདུག་སེ་ལྟ་ན་ཆུ་ཚོད་2་ར་བ་ཅིག་ནང་ལ་རེད་འདུག་ཆུ་ཚོད་2་འདི་ནང་ལོགས་ལ་དངོས་གནས་ཚང་མ་ད་དཔེ་ག་ལ་བར་ཚོར་བ་ཞེ་པོ་ཅིག་སླེབས་ཅིང་རང་བཞིན་གྱིས་དཔེ་མི་སྲིད་དགའ་པོ་བྱུང་། ལགས་འོང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། म विकास घिमिरे, I'm from Darjeeling र म एक्स सिएसटिएन हो, central school for tuition Darjeeling. अहिले जुन अर्गनाइज भएको थियो तेन्चुङ हाम्रो हिज होलिनेसको लागि, हामीले उहाँको अझै लङ्जिभिटीको लागि, होइन, उसको हेल्थ अझ राम्रो होस् भनेर जुन गरेको थियो, त्यसको लागि हामीले यहाँ प्रेयर्स गरेको थियौँ र it was an honour for us, it was an honour for us all the CSTians, right? हामीले गर्दाखेरि अरूले पनि यहाँनिर दर्शन गर्न पाउनुभयो, होइन? यतिको भाग्य अरूले कसैले पाउनु सक्दैन क्या। བཀྲ་ཤིས་བདེ་ལེགས། ངའི་མིང་ལ་ཐུབ་བསྟན་ཡིན། ཨ་ནི་ད་ནང་ང་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་དང་བླངས་ལས་བྱེད་ཡིན། དེ་རིང་ད་དམིགས་བསལ་གྱི་སྐུ་མདུན་གྱི་ད་བརྟན་བཞུགས་འདི་དམིགས་བསལ་ཚོར་བ་མ་འདྲ་དེ་ག་རེ་འདུག་ཟེར་ན། ད་དགུང་ལོ་གོང་ས་མཆོག་དགུང་ལོ་90་ཕེབས་ཀྱི་ཡོད་རེད་བ། དེ་ཙམ་པ་ལ་མི་ཚང་མ་ལ་ཡ་ད་ཚོར་བ་དཔེ་ཤུགས་ཆེན་པོ་རེད་ཤག་རེད་བ། ཨ་ནི་ང་ཚོས་ད་ཧ་ཅང་ཅིག་ཚོར་བ་དཔེ་དེ་རྣོན་པོ་ཞེ་པོ་བྱུང་སོང་། ཨ་ནི་སྐད་གོ་དེ་ཅིག་གོ་སྐབས་ཡག་པོ་ཞེ་པོ་ཅིག་བྱུང་སོང་། ང་ཚོ་ཚང་མ་གིས་ད་ག་རེ་གལ་ཆེ་ཤོས་རེད་ཟེར་ན། ད་ བརྟན་བཞུགས་ཕུལ་བ་ཙམ་མ་ཡིན་པར་གོང་ས་མཆོག་གི་བཀའ་སློབ་འདི་ཚོ་ད་ག་དུས་ནས་ག་དུས་ནས་སོ་སོ་ལག་ལེན་བསྟར་ཡས་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཡིན་ནའི་ད་ག་རང་ད་འདི་ནས་ཕར་མུ་མཐུད་ནས་ད་གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་གང་ཐུབ་ཐུབ་ཞུ་ཐུབ་ཡས་ཀྱི་ཨ་ནི་སྨོན་ལམ་བརྒྱབ་ཡིན་ཟེར་ཞུ་ཡས་ཡིན། ཚོར་བ་དཔེ་ཨི་མོ་ཤི་ནལ་ཆགས་སོང་བ། ང་ཚོ་ཡ་ཡོད་སེམས་པ་སྐྱོ་སོང་། དགའ་སྣང་ཆེན་པོ་བྱུང་སོང་། ང་ཚོ་ས་ཐག་རིང་པོ་སླེབས་ར། དཔེ་ང་ཚོ་སློབ་གྲྭ་ཚང་མ་མཉམ་དུ་འཛོམས། མི་མང་མང་ཚང་མ་ལ་དཔེ་དགའ་བོ་བྱུང་སོང་། དངོས་གནས་མིག་ཆུ་ཤོར་ཡ་དང་གཞས་བཏང་བྱས་ཏེ་དཔེ་ཨི་མོ་ཤི་ནལ་ཆགས་སོང་། དཔེ་སྐྱིད་པོ་བྱུང་སོང་། ཚོར་བ་ད་རྦད་དེ་མ་འདྲ་རེད་ཤག་རྦད་དེ་ཁོ་རང་ར་ཨི་མོ་ཤན་སྟོན་མ་ཐུབ་ཡ་དེ་འདྲ་རེད། ང་ཚོ་ཁ་སང་གི་མཇལ་ཁ་ཡག་པོ་རག་ར། ཨ་ནི་དེ་རིང་ང་ཚོ་དེ་ལ་གཞས་བཏང་ཡ་རག་སོང་། ཨ་ནི་འདི་གི་དཔེ་ཚོར་བ་མ་འདྲ། དཔེ་སྐལ་བ་དཔེ་བཟང་པོ་བྱུང་སོང་། ཐུགས་རྗེ་གནང་། བྱས་ལེ། ང་དཔེ་དེ་རིང་སེམས་པ་སྐྱིད་པོ་ཞེ་པོ་བྱུང་སོང་། ཨ་ནི་ཁ་སང་ང་ཚོ་མཇལ་ཁ་དཔེ་ཡག་པོ་རག་སོང་། ཨ་ནི་དཔེ་ཚོར་བ་དཔེ་མ་འདྲ་ཞིག་འདུག་ཨ་ནི་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ཐུགས་རྗེ་གནང་། Foremost, I want to, on behalf of all the Indian students, I want to thank the Thangshu organizing committee. ཁོང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ང་ཚོ་ཁབ་ནས། ཨ་ནི་ we are very grateful that we could come here, assemble today and pray to His Holiness. I feel we are blessed for a lifetime. And thank you everybody. ལོ་20་རྗེས་ལ་ང་རྡ་རམ་ས་ལ་བཅར་ཡིན། བཅར་ཡའི་དུས་ཚོད་དེ་དུས་ཚོད་འདི་འདྲའི་བཟང་པོ་སྐལ་བ་བཟང་པོ་ཅིག་ལ་བཅར་དུས་སྒང་ལ་ཧ་ལས་པའི་ཚོར་བ་ཤུགས་ཆེན་པོ་སྐྱེས་སོང་། ཨ་ནི་ང་ཚང་ཨ་ནི་ང་རང་གི་མཉམ་དུ་སློབ་གྲྭ་སློབ་ཡོད་སློབ་ཕྲུག་ཚང་མ་མཉམ་དུ་མཇལ་རག་ནས་ཧ་ལས་པའི་སྐྱིད་པོ་བྱུང་སོང་། ཨ་ནི་ཚང་མ་ལོ་ལ་ང་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། མི་ནི་སོ་ཊ་སྤྱི་འཐུས་ཚོགས་པ་རྒྱུན་ལས་ཡིན། ཨ་ནི་དེ་རིང་ང་ཚོ་ཕྱོགས་སྤྱི་བཏང་ས་གནས་གསུམ་གྱི་ཨ་ནི་ད་ག་རེ་ཅིག་དམིགས་བསལ་གྱི་དངོས་གནས་དྲང་གནས་ཀྱི་ག་རེ་སེམས་ལ་ད་ཚོར་བ་གཞན་དང་མ་འདྲ་ཅིག་ཆགས་སོང་། གང་ཟེར་ན་ང་ཚོ་མི་མང་དེ་ཚོ་ཅིག་ག་འཛོམས་ད་ཅིག་ང་ཚོ་ཐག་རིང་པོ་དེ་འདྲ་ཅིག་ནས་ཚུར་ག་ཚོད་ཡོད་རེད། ད་ང་ཚོ་མི་ནི་སོ་ཊ་ནས་ཨོ་ཚོ་ག་ལ་གང་འཚམ་ཡོད། ད་ག་ནང་བཞིན་ནིའུ་ཡོག་ན་ཡོད་རེད། ཨ་ནི་རྡོ་རྗེ་གླིང་ནས་མི་ཤུགས་ཆེན་པོ་ཞེ་དྲག་ཕེབས་ཤག་བྱེད་དུས་ང་ཚོ་དེ་རིང་དཔེ་བཀྲ་ཤིས་ཀྱི་རྟེན་འབྲེལ་རྒྱལ་པོ་རེད་ཟེར། ད་སྐུ་མདུན་དགུང་ལོ་དེ་འདྲ་ཕེབས་དུས་ང་ཚོ་ཅིག་ང་རང་ཚོ་གི་ད་ལན་དུས་ཚོད་ལ་བྱེད་མ་རག་ན་ཨ་ནི་ཡང་བསྐྱར་ཡང་བསྐྱར་ཅིག་ད་ང་ཚོ་ཏོག་ཙམ་ཏོག་ཙམ་ག་ལ་གང་འཚམ་དེ་ཚོ་སྐུ་མདུན་གཙོ་བོ་ད་སྐུ་མདུན་དགུང་ལོ་དེ་ཚོ་ཕེབས་པའི་དེའི་གི་མི་གི་སེམས་ཀྱི་ནང་ལོགས་ལ་ཅིག་ཚོར་བ་མ་འདྲ་ཡོང་གི་ཡོད་རེད་བསམ་གྱི་འདུག་ང་ད་བྱས་ཙང་། I am Shailendra from Darjeeling. I am ex-CST. I studied in CST Darjeeling for 14 long years. So this was a very graceful occasion for me to not only reconnect to our ex-students, but more gratefully to offer our prayers to His Holiness the Dalai Lama. I had goosebump moments yesterday when I got to meet His Holiness. And our thanks to organizing committee for bringing us here today. What did you wish? For the peace of everybody and for the long life of His Holiness. May His presence grace us forever. ང་ཚོའི་སློབ་གྲྭ་ཐོན་བསྡད་མཁན་སྤུ་གུའི་ནང་ལོགས་ལ་ཡ་བོད་ཡིག་གཏོང་ཡིག་ཅིག་ཡག་པོ་ཤེས་ཀྱི་མི་འདུག་དབྱིན་ཇི་གཏོང་ཡིག་ཅིག་ཡག་པོ་རང་ཤེས་ཀྱི་མི་འདུག་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། ཞབས་འདྲེན་རེད་བ། ཟེར་དེ་འདྲ་ཡིན་དུས་ཙང་ནས་ད་སློབ་སྦྱོང་ཡར་རྒྱས་གཏོང་ཡག་ག་འདྲ་བྱེད་དགོས་འདུག་བ། རི་བོང་རྡོ་རྫུས་ཟེར་དེ་འདི་རེད། ཨོ་ཚོད་ཚོད་བྱས་ནས་ད་འགྲིག་གི་ཡོད་འགྲིག་གི་ཡོད་བསམ་པ་ཞིག་བསྡད་བསྡད་ན་སློབ་གྲྭ་བའི་སྤུ་གུ་སྟོང་ཕྲག་ཁྲི་ཕྲག་ཡོད། སློབ་གྲྭ་ཁག་འགྲིག་གི་ཡོད་པས་ཡག་པོ་ཡོད་ཟེར་ལབ་བྱས་པས་འགྲིག་གི་མི་འདུག་བ། ད་ངོ་ཐོག་རང་ང་ཚོ་བཙན་བྱོལ་བ་ཆགས་པའི་ཁ་ཐུག་གི་ང་ཚོའི་ལས་འགན་འདི་སྒྲུབ་ཐུབ་མཁན་ཅིག་ཡོང་གི་འདུག་ག་མི་འདུག་ག་བསམ་བཏང་དགོས་བ། རིགས་གཅིག་རྐང་འཛིན་དངོས་གནས་ཅིག་ཁྲིམས་ཀྱི་ཐོག་ལ་ཡིན་ནའི་རེད། ཅིག་གང་གི་ཐོག་ལ་ཡིན་ནའི་ཁོ་རང་དངོས་གནས་ཁོ་རང་རྐྱ་འཕེར་རང་མགོ་ཐོན་པ་ཉམས་ཞིབ་བྱེད་ཐུབ་མཁན་དེ་འདྲ་ཅིག་གི་མི་10་ཐམ་པ་བྱུང་ནས་ནུས་པ་ཞིག་ཐོན་གྱི་རེད། 100་ཐམ་པ་བྱུང་ན་དེ་བས་ཀྱང་ནས་ 1000་བྱུང་ན་དེ་བས་ཀྱང་ནས་ང་ཚོ་བོད་པའི་ད་བཙན་བྱོལ་བ་འབུམ་གཅིག་ལྷག་ཞིག་ཡོད་རེད། ད་འདིའི་ནང་ནས་རིམ་པས་རིམ་པས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་ད་རིགས་གཅིག་རྐང་འཛིན་གྱི་ཐོག་ནས་ཅིག་ཌི་པི་ལོ་མེ་ཊིག་ཡིན་ནའི་རེད། ཅིག་གང་གི་ཐོག་ལ་ཡིན་ནའི་ཅིག་བོད་པ་བས་ཕྱི་ལོགས་མི་མཉམ་དུ་ལ་བས་རྐུབ་བཀྱག་འདྲ་འདྲ་བསྡད་ནས་བཤད་ཐུབ་མཁན་མི་དེ་འདྲས་ཐོན་དགོས་འདུག་བ། ཨ་འདི་ཡོད་མ་རེད་ད།